སྤྱིར་བཏང་བྱེད་ཀྱི་ན་ཆོས་ལུགས་གཞན་དག་བརྩིས་ནས་ནུབ་ཕྱོགས་ལ་ཡང་ནང་པའི་ཆོས་ལུགས་ལ་ལྟ་སྟངས་དཔེ་ཡག་པོ་ཡོད་རེད། ཡོད་དགོས་རྒྱུ་མཚན་གང་ཡིན་ཟེར་ན། ཐོག་མར་ནང་ཆོས་ལ་དོ་སྣང་བྱེད་མཁན་གྱི་ཕྱི་རྒྱལ་ཚོ་མང་ཆེ་ལྟ་གྲུབ་སྨྲ་བ་དང་མཁས་པ་དེ་འདྲ་རེད། ལྟ་གྲུབ་སྨྲ་བ་དང་མཁས་པ་དེ་གྱད་དེ་ཆོས་དད་ཀྱི་ཐོག་ནས་རྨོངས་དད་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ཧ་གོ། ཨ་ནི་ཁོ་རང་ཚོ་སྲོལ་རྒྱུན་གྱི་ཆོས་ལུགས་དེ་ཡེ་ཤུའི་ཆོས་ལུགས་བྱས། ཡེ་ཤུ་དེ་གཙོ་བོ་དད་པ་རྩ་བ་བྱས་པའི་ཆོས་ལུགས་ཡིན་དུས་ག་ལ། དད་པའི་ཐོག་ནས་འཇིག་རྟེན་ཆགས་སྟངས་ར་མང་པོ་ཅིག་ལ་ཡ་བཤད་པ་མང་པོ་བྱས་ཡོང་དུས་ག་ལ་ཁོ་ཚན་རིག་དང་མ་མཐུན། དེ་འདྲའི་གི་ཐོག་ནས་ཁོ་ཚོ་ངོ་རྒོལ་བྱས། ཨ་ནི་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་ད་ལྟ་དེ་ནང་ཆོས་དང་འཕྲད་པ་རེད་བ། ནང་ཆོས་དང་འཕྲད་ཡོང་དུས་ག་ལ་ནང་ཆོས་ནང་ལོགས་ལ་ཡ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་མ་རེད། བདག་རྟག་པ་ཡོད་མ་རེད། ཤེས་པ་མང་ཆེ་གི་གང་ལྟར་ཅིག་རྩ་བའི་མིའི་རང་བཞིན་དང་སེམས་ཀྱི་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་བཤད་པ་རྒྱག་ཡོང་དུས་ག་ལ། ནང་པ་དེ་Science of Mind རེད་ཤག་སེམས་ཀྱི་ཚན་རིག་རེད་ཤག་མ་གཏོགས་ནང་པ་དེ་ཆོས་རེད་མི་འདུག་ཟེར་བྱས། ལྟ་སྟངས་ཐོག་མ་མེད་ནས་བྱུང་བ་རེད། དེ་ཙང་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་བཅོམ་ལྡན་འདས་གང་ལྟར་ཅིག་Psychologist སེམས་ཁམས་རིག་པའི་མཁས་པ་བརྩིས། ལྟ་གྲུབ་སྨྲ་བ་ལ་བརྩིས་འདུག་ཟེར་བྱས། ནུབ་ཕྱོགས་ལ་ཡང་ཤུགས་ཆེན་པོ་དར་ཡོད་རེད། དེ་ཙང་ད་ལྟའི་ཆ་ལ་ཡིན་ནའི་ནུབ་ཕྱོགས་པ་མང་པོ་ཅིག་གིས་ནང་པ་ཡིན། Religious man ལབ་ཀྱི་རེད་ད། དེ་ཆོས་ལུགས་པ་མིན། ནང་པ་ཡིན་ལབ་ཀྱི་རེད། ད་དེ་རྙོག་དྲ་ཚ་པོ་འདུག་ཨ། དེ་ཚོ་ཆོས་ལུགས་པ་ཡིན་མ་ཡིན་དེ་དད་པ་རྩལ་འདོན་བྱས་མ་བྱས་ཅིག་སྒང་ལ་འགྲོ་གི་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ད་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་མ་ལེན་གྱི་ཐོག་ནས་ནི་ཆོས་ལུགས་ཡིན་མ་ཡིན་གྱི་ས་མཚམས་བྱས་པས་ན་ནང་པ་ཚུད་ཡ་ཁོ་རང་ཡོད་མ་རེད་བ། ད་དེ་ཚོའི་ཐོག་ལ་ཡ་བལྟས་དེ་ད་དེང་སང་ཐ་སྙད་གཅིག་ཡོད་རེད། Secular ག་ས་spiritual but not religious ཟེར་གྱི། ད་དེ་བོད་སྐད་ནང་ག་འདྲ་ཟེར་བསྒྱུར་དགོས་ན། Spiritual ལབ་དུས་དངོས་གནས་ནི་ཆོས་བསྒྱུར་གྱི་ཡོད་རེད། ཡང་religious ལབ་དུས་ཆོས་ལ་བསྒྱུར་དུས། ད་spiritual ལབ་དུས་ག་ལ་ཡ་ཅིག་རང་བཞིན་གྱི་ཆོས་དད་སོར་བཞག་ད་religious ལབ་དུས་ག་ལ་ཡ་ཨ་ནི་ཡང་ཁོ་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་གི་ཆོས་ལུགས་ཅིག་བཞག་ཡོང་དུས་ག་ལ་ཨ་ནི་spiritual ཡིན། ཆོས་ལུགས་པ་མིན་ཟེར་མི་དེ་འདྲའི་ཐ་སྙད་ཡོང་གི་འདུག་ཨ། དེ་ཙང་ནང་པ་དེ་ལྟ་སྟངས་དེ་ཐོག་ལ་ཡ་ནུབ་ཕྱོགས་ཨ་ནི་དེའི་ཆ་རྐྱེན་གཅིག་དེ་ད་ལྟ་ཤྲི་ལང་ཀ་ལ་ཡ་དབྱིན་ཇིའི་འོག་ལ་བསྡད་པའི་སྐབས་དེ་ཐོག་མར་ཡེ་ཤུ་ག་ལ་གང་འཚམ་ཅིག་སྤེལ། དེའི་གདོང་ལེན་དེ་གི་དེ་ཤྲི་ལང་ཀའི་ནང་པ་ཚོས་བྱས། གདོང་ལེན་བྱེད་མཁན་ནང་ལོགས་ལ་ཡ་ནུབ་ཕྱོགས་ཀྱི་མི་རིགས་ཡིན་པ། ཨ་ནི་གནས་བརྟན་སྡེ་པའི་གྲྭ་པ་བྱས་དེ་ཉིད་ཁ་ཤས་ཡོད་རེད། ཁོ་ཚོས་ཞེ་དྲག་ཤུགས་བརྒྱབ་ཡོད་རེད། དེ་ཛྙཱ་ན་པོ་ནི་ཀ་ཐེ་ར་དང་ཨ་ནི་ཛྙཱ་ན་མོ་ལི་དང་ཁོ་རང་ཚོ་ད་གཅིག་ཅིག་ད་འཇར་མན་མི་རིགས་རེད། ཁོ་ཚོས་ཨ་ནི་ད་ནི་གནས་བརྟན་སྡེ་པའི་མདོ་གལ་ཆེ་དེ་གི་མང་པོ་དབྱིན་ཇི་ནང་ཚུར་བསྒྱུར། འདུག་སེ་ཅིག་ཁྱབ་སྤེལ་ཆེན་པོ་ཕྱིན་བྱས་ཨ་ནི་ཅིག་ནང་པ་དེ་རིག་པ་དང་ལྡན་པ་དང་སེམས་ཁམས་རིག་པ་རྩ་བ་ལ་བཞག་པའི་ལམ་ལུགས་ཡིན་པ་དང་དད་པ་རྩལ་འདོན་མི་བྱེད་པ་དང་སྒོམ་ག་ད་ནང་པའི་ཉམས་ལེན་བྱེད་ཀྱི་ཆ་ཤས་གལ་ཆེ་ཅིག་ཆོས་བརྒྱུད་ཁག་མང་ཆེ་གི་ཉམས་ལེན་བྱེད་ཡོང་དུས་ག་ལ་འདོན་པ་འདོན་ཡོང་དུས་རེད་བ། འདོན་པ་འདོན་ཡོང་དང་སྨོན་ལམ་རྒྱག་ཡ་དེ། ད་ནང་པའི་གི་ཉམས་ལེན་བྱེད་ཀྱི་རྣམ་འགྱུར་ཡོད་ན་མེད་ན་ཅིག་སྒོམ་རྒྱག་ཡ་དེ། དེ་ཚེ་སྒོམ་གལ་ཆེན་པོ་བརྩི་ཡ་གཅིག་དེ་དེའི་ཐོག་ནས་གླེང་ཡོང་འདུག་ཨ། ད་ཅིག་ནང་པའི་ལྷ་ཁང་ཆོས་བརྒྱུད་ཁག་ལྷ་ཁང་ཆོས་ལུགས་གཞན་དག་གི་ལྷ་ཁང་ཡིན་ན་ཅིག་ཡིན་ན་མ་མཆོད་པ་མཆོད་ཡ་དང་བསང་བདུག་ཡ་དང་ཨ་ནི་མི་ཚོ་ཡིན་ན་ཡ་འདོན་པ་འདོན་ཨ་ནི་ཅིག་བཤགས་པ་བྱས་དེ་རེད་པ། ད་ནང་པའི་དགོན་པ་ནང་སླེབས་ཡོང་དུས་ག་ལ་མང་ཆེ་གི་ད་སྒོམ་ཅིག་རྒྱག་གི་ཡོད་པ་ཅིག་འདུ་ཤེས་བྱེད་ཀྱི་ཡོད་རེད། དེ་ཙང་དེ་ཚོ་དེ་ད་ལྟའི་དུས་ཚོད་ལ་ཡང་ནང་པ་ཟེར་ལབ་དུས་ག་ལམ་སང་དང་པོ་དང་པོ་དེ་སྒོམ་བློ་ལ་ཆགས་དགོས་རྒྱུ་མཚན་གཅིག་དེ་ཁོ་སྤྱི་ཚོགས་ནང་ལོགས་ལ་ཡང་ནང་པ་དེ་ཆོས་ལུགས་གཞན་དག་དང་མི་འདྲ་བ་ཅིག་གི་རྣམ་པ་ཅིག་མཐོང་། ད་ཆོས་ལུགས་གཞན་དག་དང་མི་འདྲ་བའི་ཁྱད་ཆོས་བཙལ་ཡོང་དུས་ག་ལ་ཁྱད་ཆོས་ཡོད་ན་མེད་ན་དེ་སྒོམ་དེ་ཆགས་ཀྱི་ཡོད་རེད་བ། དེང་སང་ད་སྒོམ་དེ་གལ་ཆེན་པོ་བརྩི་དགོས་ཡ་དེ། དེ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་དེང་སང་Buddhism ཟེར་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ལ་ལམ་སང་ཅིག་ལམ་སང་ཚིག་དང་པོ་དེ་meditation ལབ་དགོས་རེད། Meditation ཟེར་ན་སྒོམ་རེད་བ། དེ་ཙང་Buddhism ཟེར་ལབ་དུས་meditation དང་psychology གཉིས་གང་སླེབས་ཡོང་གི་འདུག་བ། དེ་ཙང་ནང་པའི་ནུབ་ཕྱོགས་ནང་ལོགས་ལ་ཡང་ནང་པ་ལ་ལྟ་སྟངས་དེ་འགྱུར་བ་ག་ལ་གང་འཚམ་ཅིག་ཕྱིན། ད་ལྟའི་ཆ་ལ་ཡང་ནང་པ་ལ་ལྟ་སྟངས་དཔེ་ཡག་པོ་ཡོད། ད་དེའི་སྒང་ལ་ཡང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་ནང་པའི་སྐུ་ཚབ་ཡོད་ན་མེད་ན་ཆགས་བསྡད་ཡོད་དུས་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དང་བཀའ་མོལ་གནང་སྟངས་དང་ཚན་རིག་པ་བགྲོ་གླེང་གནང་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་ནང་པ་ལ་ཆེ་མཐོང་དེ་ཉག་ཉིད་ནས་ཆེ་རུ་ཞེ་པོ་ཕྱིན་ཡོད་རེད་བ། དེ་ཡིན་ཙང་གནས་བརྟན་སྡེ་པའི་ད་ལྟ་འདི་གྲྭ་པ་རྒན་པ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་ཆེ་བསྟོད་ཞུ་གི་འདུག་བ། ཆེ་མཐོང་ཞུ་གི་ཡོད་རྒྱུ་མཚན་དེ་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ནང་པ་དེ་ཡག་པོ་ཞེ་པོ་བཟོ་གི་འདུག་ར། ནང་པའི་མཐོང་དེ་ཆེ་རུ་ཞེ་པོ་བཏང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དེ་ཚོ་དེ་ཡང་ཁྱེད་རང་ཚོ་མཁྱེན་ན་ཡག་པོ་ཡོད་རེད། དེ་ཚོ་གཞན་ཡང་མང་པོ་ཅིག་གིས་ད་ཆོས་བཤད་དུས་ག་ནང་པའི་སྐོར་ལ་ཁོ་ཚོ་གང་ཡང་ཤེས་ཀྱི་མ་རེད་བསམ་གི་འདུག་བ། དེ་འདྲ་རང་མ་རེད། ད་དེང་སང་ལྷག་པར་དུ་དྲ་རྒྱའི་ དུས་རབས་ནང་ལོགས་ལ་ཡ་ད་ཅིག་ཝི་ཀི་པི་ཌི་ཡ་དང་གུ་གལ་ནང་ལ་བཙལ་བས་ན་བུ་དྷི་ཛམ་ཟེར་ལབ་དུས་ད་དཔེ་ཤོག་གུ་མང་པོ་ཀློག་ཡ་ཡོད་རེད་བ། ད་ཤོག་གུ་མང་པོ་ཀློག་ཡ་དུས་ག་ལ་ཅིག་ག་ལ་གང་འཚམ་ཅིག་གོ་ཟེར་ཁོ་རང་ཚོ་ལ་བཤད་ཡ་ཡོད་རེད། ད་ཏན་ཏན་བཤད་ཡ་ད་མི་གཏིང་ཟབ་པོ་དང་གཞུང་ཆེན་མོ་དང་སྦྲགས་ཡ་དང་ཉམས་ལེན་དེ་ཚོ་རེད་དེ་མི་ཁོ་ཚོ་བཤད་ཐུབ་མ་རེད་བ། མ་གཏོགས་གཞན་ག་ལ་གང་འཚམ་ཅིག་བ་ལང་ཡན་ལག་བརྒྱད་ཟེར་རུ་དེ་རེད། ད་སྒོམ་ཟེར་རུ་དེ་རེད། ག་ལ་གང་འཚམ་ཅིག་ཁོ་རང་ཚོ་ལ་བཤད་ཡ་ཡོད་རེད། ད་དེ་ཙང་དེ་ད་དེང་རབས་ཀྱི་མི་ཚོ་ལ་ཡ་གསུང་ཆོས་གནང་མཁན་ཚོ་ཏོག་ཙམ་ཅིག་ཕ་ནང་ངོ་ཉན་མཁན་ཚོ་ཅིག་ལོ་རྒྱུས་དང་དེ་ཚོ་ག་ལ་གང་འཚམ་ཅིག་རྒྱུས་ཡོད་པ་རུ་ཞིག་གཞི་བཞག་བྱས་ནས་གནང་ཐུབ་ན་ཡག་པོ་ཡོད་རེད། དེ་ཙང་ཁོ་འདི་ཅིག་གནད་འགག་རེད་ཤག་ད་ད་ལྟ་འདི་འདི་དང་མཉམ་པོ་ལ་ཡ། ད་རྣམ་དཔྱོད་ཡོད་མཁན་ཚོ་ད་ད་ནི་འདུག་དེ་ང་ཚོ་བོད་ཡིག་ནང་ལ་ཞེ་དྲག་ཞེ་དྲག་ཀློག་ཡ་ཡོད་མ་རེད་མ་གཏོགས་གཞན། འདི་གནས་བརྟན་སྡེ་པའི་གཞུང་ནང་ལ་ཡོད་པ། ང་རང་ཚོའི་ནང་ལ་མེད་བསྡད་པ་དེ་འདྲ་ཅིག་གི་གནད་ཡོད་ཁ་ཤས་ཅིག་ཡོད་རེད། དཔེར་ན། ད་ནི་མི་ལིན་ད་པ་ན་ཟེར་བསྟན་བཅོས་ཅིག་ཡོད་རེད། མི་ལིན་ད་རྒྱལ་པོས་ཞུས་པ་ཟེར། འདི་དུས་རབས་དང་པོ་གཡས་གཡོན་དེ་བ་རེད། འདི་ད་ནི་འདི་གན་དྷ་ར་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་ས་ཆའི་ཁུལ་དེ་ད་ནི་དྲི་ཟའི་ཡུལ་ཟེར་དེ་རེད་བ། དྲི་ཟའི་ཡུལ་དེ་བར་དུ་ཅིག་ལ་ཡ་ད་ནི་འདི་གྷི་རིག་རྒྱལ་པོའི་འོག་ལ་བསྡད་པ་རེད། དེ་ལ་ཨེ་ལེག་ཛན་ཌར་ཕ་ནས་ཚུར་དམག་བརྒྱབ་བྱས་རྒྱ་གར་ས་ཆའི་སྟོད་བར་དུ་སླེབས་རེད་བ། ད་ཁོ་ཚོའི་དམག་མི་དེ་གི་དེ་མང་པོ་ཅིག་ཕར་མ་ལོག་པ་བྱས་བྱས་གཞིས་ཆགས་ནས་བསྡད་བྱས་ཁོ་ཚོའི་རྒྱུད་པ་ནས་མར་བག་ཊེ་རི་ཡ་གྷི་རིག་གི་རྒྱུད་པ་ཐོག་ནས་རྒྱལ་ཁམས་ཅིག་ཆགས་བྱས། དེའི་རྒྱལ་ཁམས་དེ་གི་ནང་པ་བྱས། དེའི་རྒྱལ་པོ་བྱས་མི་ལིན་ད་དེའི་གི་ནཱ་ག་སེ་ན་ཟེར་གྱི་སློབ་དཔོན་ཅིག་ལ་ཡ་བླུས་ཏེ། ཕར་ཚུར་དྲི་བ་དྲིས་ལན་བྱས་ནས་གང་ཟག་བདག་མེད་སྟོན་པའི་བསྟན་བཅོས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཤིང་རྟའི་འཕང་ལོ་ང་ཚོ་དང་ཅིག་དང་འཇུག་འགྲེལ་ནང་དགོངས་པ་རབ་གསལ་ནང་ལ་དྲངས་ཡོད་པ་ག་རེ་ཟེར། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་འདོགས་པ་དེ་ད་ཚོ་གནས་བརྟན་སྡེ་པའི་གཞུང་རེད། ད་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དྲངས་ཡོད་པ། ད་འདི་གནས་བརྟན་སྡེ་པའི་གཞུང་རེད། དེ་ཤིང་རྟ་ལ་ཡང་དཔེ་སྦྱར་བྱས་གང་ཟག་བདག་མེད་པ་སྒྲུབ་ཡས་ཀྱི་བསྟན་བཅོས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ད་ལྟ་ནུབ་ཕྱོགས་ནང་ལོགས་ཤུགས་རྐྱེན་ག་ལ་གང་འཚམ་ཐེབས་ཡོད་རེད། དེ་བདག་མེད་པའི་སྐོར་དེ། དེ་ཐེབས་ཡག་གི་དཔེ་ཆ་ཁུངས་གཏུགས་ས་ཡོད་ན་མེད་ན་ཅིག་འོ་དེ་རེད། ད་ལྟ་ང་ཚོའི་བོད་པའི་ནང་ཡོད་མ་རེད། དེ་དང་ནང་བཞིན་ད་ལྟ་ང་ཚོའི་ད་ཀ་ཐ་བ་དུ་ཟེར་ཆོག་རེད། དེ་ཐེག་དམན་གྱི་དེ་གཏམ་གྱི་གཞི་ཟེར་ཅིག་རྩོད་པའི་གཞི་ཟེར་གཏམ་གྱི་གཞི་ཟེར། འདི་ད་ལྟ་འདི་སྡེ་པ་སོ་སོ་ཁ་གྱེས་ནས་རྩོད་པ་མང་པོ་བྱུང་བའི་སྐབས་ལ་ཡ། རྩོད་པ་ག་རེ་ག་རེ་ཡོད་མ་ཡོད་དེ་གི་དེ་ཚང་མ་ཚུར་ཕྱོགས་བསྡོམས་བརྒྱབ་བྱས་དཔེ་ཆ་ཅིག་ཡོད་རེད། ད་དེ་ཚོའི་རིགས་དེ་རིམ་པས་རིམ་པས་ད་ངས་ཝཱ་ར་ཎ་སི་དེ་འདི་སཾ་སྐྲྀཏ་མཁས་མཁན་མང་པོ་ཡོད་ཙང་ཅིག་བོད་ཡིག་ནང་ལ་བསྒྱུར་རོགས་བྱས་ན་ཟེར་མཁན་སྔན་མ་ནས་ཞུས་འདི། ད་དེ་ཚོའི་རིགས་དེ་ཡང་ང་རང་ཚོ་བོད་པའི་དཔེ་ཆ་ནང་ལ་མེད་པ་ཡིན་ཙང་ང་ཚོ་བོད་བརྒྱུད་ནང་བསྟན་ནས་ཡོང་མཁན་ཚོ་གི་ང་ཚོའི་ཤེས་ཡས་ནང་ལོགས་ལ་ཡ་ཅིག་བར་སྟོང་རོབ་ཅིག་ཚུད་བསྡད་ཀྱི་འདུག་བ། དེ་ནང་པའི་ལོ་རྒྱུས་ཀྱི་མར་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་ད་དེ་ཚོའི་རིགས་དེ་ཏོག་ཙམ་ད་རིམ་པས་རིམ་པས་ཡང་དོ་སྣང་གནང་པ་ཡིན་ན། ལྷག་པར་དུ་ས་གནས་སོ་སོ་ག་པར་བཞུགས་པ་ཡིན་ནའི་ཡང་གནས་བརྟན་སྡེ་པའི་གི་བསྟི་གནས་དེ་འདྲ་ཡོད་ན། ད་ཐེ་ར་ཝ་ད་གི་སེན་ཊར་དེ་འདྲ་ཡོད་ན་ཅི་ཐུབ་ཐུབ་ཀྱི་འབྲེལ་བ་གནང་ཐུབ་པ་ཡིན་ན། ཡང་ཕྱི་རྒྱལ་བཞུགས་མཁན་ཚོ་ཅིག་ཨ་ནི་ཁོ་ཚོ་མཉམ་པོ་འབྲེལ་བ་བྱས་པའི་སྐབས་ལ་ཡ་ད་ཐུན་མོང་བའི་ཐ་སྙད་བེད་སྤྱོད་བྱེད་དགོས་རེད་པ། དེ། བདེན་པ་བཞི། བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། འཕགས་ལམ་ཡན་ལག་བརྒྱད། དེ་གྱད་དེ་ཐུན་མོང་བའི་ཨ་ནི་འདུལ་བ་དང་དེ་ཡུལ་དང་འབྲེལ་ཏེ་ཐུན་མོང་ཡིན་དུས་ག་ལ་འདིའི་ཐོག་ནས་ཁོ་ཡོང་གི་རེད། དེ་ཙང་དེ་ནང་པ་ཟེར་ལབ་དུས་ག་ལ་དང་པོ་དང་པོ་དེ་ཅིག་བོད་བརྒྱུད་ནང་བསྟན་ཡིན་པ་དང་གནས་བརྟན་སྡེ་པ་ཡིན་པའི་དབྱེ་འབྱེད་བཏང་མ་དགོས་ན་ཡག་པོ་ཡོད་རེད། ཅིག་ནང་ཆོས་ཉན་ག་ཡོང་མཁན་ཚོ། རིམ་པ་དང་པོ་དང་པོ་དེ་ཁོ་ནང་པ་གཅིག་གི་སྤྱི་བཤད་ཀྱི་ཐོག་ནས་འགྲོ་ཐུབ་པ་བྱས། ད་རིམ་པ་གཉིས་པ་སྒང་སླེབས་དུས་ག་ལ་ད་ཐེག་པ་ཆེན་པོའི་ཉམས་ལེན་རེད་བ། ད་ཐེག་པ་ཆེན་པོའི་ཉམས་ལེན་སྒང་སླེབས་ཡོང་དུས་ག་ལ་ཡང་གསང་སྔགས་དང་གསང་སྔགས་མ་ཡིན་པའི་དབྱེ་འབྱེད་བཏང་མ་དགོས་པ་བྱས་བྱས་སྤྱི་པའི་སྒང་ལ་འགྲོ། ད་བོད་བརྒྱུད་ནང་བསྟན་སྒང་སླེབས་སོང་ན་ལམ་སང་དགེ་ལུགས་པ་དང་རྙིང་མ་དང་ས་སྐྱའི་སྒང་ལ་མ་འགྲོ་བ་བྱས་བྱས། བོད་བརྒྱུད་ནང་བསྟན་དཀྱུས་མ་ཅིག་སྒང་ལ་འགྲོ་ཐུབ་པ་ཡིན་ན་འདུག་འགྲོ་ཐུབ་པ་ཡིན་ན་ཨ་ནི། གང་ལྟར་ཐུགས་མཐུན་གྱི་ཡག་ག་ཡོང་གི་རེད། ས་གནས་གཅིག་གི་སྒང་ལ་ཡ་བོད་པའི་ཆོས་ཚོགས་འདྲ་མི་འདྲ་མང་པོ་ཡོད་ན། གཅིག་གིས་གཅིག་ལ་སྙིང་ཉེ་བ་ཡོང་གི་རེད་བ། ཨ་ནི་དངོས་གཞི་གང་ལྟར་ལམ་གྱི་གནད་ཚད་མཐོ་པོ་སྒང་སླེབས་ཚར་སོང་ན་ཨ་ནི་ཁྲིད་བྱེད་ཡ་དང་བརྒྱུད་པ་འདི་གྱད་དེ་ཡང་ཁོ་དབང་ལུང་མན་ངག་འདི་གྱད་དེ་ཡང་ཁོ་ཁ་ཁ་ཁ་འགྲོ་གི་རེད་བ། ད་དེ་མ་གཏོགས་དངོས་གཞིའི་ཐོག་མར་ངོ་སྤྲོད་བྱེད་པའི་སྐབས་དེ་ཅི་ཐུབ་ཐུབ་ཀྱི་ཐུན་མོང་བའི་ཁོ་རའི་རིམ་པའི་སྒང་ལ་ཡ་བང་དང་པོ་དང་པོ་དེ་ནང་པའི་དེ་བྱས་བྱས་ཐེག་པ་ཐུན་མོང་བའི་སྒང་ལ་འགྲོ། དེ་ནས་ཐེག་ཆེན་ཐུན་མོང་བའི་སྒང་ལ་འགྲོ། འདི་ནས་བོད་བརྒྱུད་ནང་བསྟན་ཐུན་མོང་བའི་སྒང་ལ་འགྲོ། འདི་ནས་གཞི་ནས་སོ་སོའི་ལུགས་བྱེ་བྲག་པ་འདི་སྒང་ལ་འགྲོ་བཞག་གི་ན། འདི་ཏན་ཏན་ཁྱད་པར་ཡོད་རེད། ད་འདིའི་ཐབས་ཤེས་ཡོད་ན་མེད་ན་གཅིག་འདི་ག་རེ་ཟེར་ན། བོད་བརྒྱུད་ནང་བསྟན་ཐུན་མོང་བའི་སྒང་ལ་འགྲོ་དགོས་ན། རྒྱ་གཞུང་བཙན་ཐོན་བྱས་ཏེ། རེད་བ། རྒྱ་གཞུང་གི་ཐོག་ནས་བཤད་པས་ན། བྱང་ཆུབ་སེམས་འགྲེལ་སོགས་བཤད་པས་ན། ཨ་ནི་དགེ་ལུགས་པ་དང་རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་སྐད་ཆ་ཁོ་རང་ཡོད་མ་རེད་བ། རེད་བ། ད་འདི་ཁོ་འདི་ཨ་ནི་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ཨ་ནི་རྗེ་རིན་པོ་ཆེའི་གསུང་དྲངས་མཁན་ནས་འདྲ་ཚོ་ཁྱད་པར་ཡོད་མ་རེད། ད་ས་སྐྱ་ཡིན་ན་གང་ལྟར་ཅིག་གོ་རམས་པ་དང་ཤག་ཤོག་འདི་འདྲའི་གླེང་དགོས་རེད་བ། ད་ཁོ་ཁྱད་པར་ཡོད་མ་རེད། ད་དངོས་གཞི་ཁྲིད་ཡས་འདི་རྒྱ་གཞུང་སྒང་ལ་འགྲོ་བས་ན་འདི་ལྟས་དགོངས་པ་བཞེས་དགོས་འདུག་ད་འདི་བཞེས་པས་ན་ཨ་ནི་ཁོ་ཕན་ཡང་ཕན་ཆེ་གི་རེད། ཅི་ཐུབ་ཐུབ་ཀྱི་ཐུན་མོང་བའི་སྒང་ལ་སླེབས་ཐུབ་པས་ན་ཐུན་མོང་བ་འདི་གི་དེ་ཁྱབ་ཆེ་ཡོད་རེད་བ། ཁོ་རང་བཞིན་ཁོ་རང་ཐུན་མོང་ལབ་དགོས་རྒྱུ་མཚན་ཁོ་རང་ཐུན་མོང་བ་དེ་ཁྱབ་ཆེ་ཡོད་རེད། ཨ་ནི་ཁྱབ་ཆེ་བ་ཡོད་དུས་ག་ལ་ཕན་ཡས་ཀྱི་མི་མང་ལ་ཕན་གི་རེད་བ། ད་འདི་ཡང་ཏོག་ཙམ་ཅིག་གནང་ཐུབ་པས་ན། འདི་ནི་སྐྱབས་མགོན་རིན་པོ་ཆེ་གིས་ཕེ་ནི་ཕ་གསུང་ཆོས་ནང་པའི་གསུང་ཆོས་གནང་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ཤུགས་ཆེ་ལ་ཡང་རྒྱ་གཞུང་རང་གནང་གི་འདུག་བ། བྱང་ཆུབ་སེམས་འགྲེལ་དང་རིགས་པ་དྲུག་ཅུ་པ་དང་། ཡང་ན་བློ་སྦྱོང་གི་བྱ་བའི་དེ་འདྲ་བློ་སྦྱོང་འདི་ཚོ་དེ་བློ་སྦྱོང་ཚིག་རྒྱན་མ་དང་འདི་ཚོ་དེ་སྤྱི་པའི་རེད་བ། དེང་སང་རེད་བ། བོད་བརྒྱུད་ནང་བསྟན་སྤྱི་པའི་དཔེ་ཆ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་གཙུག་ལག་གཅེས་བཏུས་པོ་ཏི་32བྲིས་པའི་སྐབས་ལ་པོ་ཏི་དང་པོ་དང་པོ་དེ་བློ་སྦྱོང་རྒྱག་ས་བཞག་བཞག་རེད། ད་གཙུག་ལག་གཅེས་བཏུས་དེ་བོད་པ་རང་གི་མ་གཏོགས་དེ་ནང་རྒྱ་གཞུང་མེད་པའི་སྐད་ཆ་རེད་བ། རྒྱ་གར་མཁས་པའི་གསུང་མེད་པ་བྱས་བྱས། བོད་གཞུང་རྐྱང་རྐྱང་ཡིན་དུས་ག་ལ་སྤྱི་པའི་དཔེ་ཆ་དང་པོ་དེ་བློ་སྦྱོང་རྒྱག་ས་བཞག་ཡོད་རེད། དེ་ཚོ་དེ་ཏོག་ཙམ་ངས་ཀྱི་བསམ་བློ་ད་ག་རང་བཏང་པས། ཅི་ཐུབ་ཐུབ་ཀྱི་སྤྱི་པའི་ཐུན་མོང་བའི་སྒང་ལ་འགྲོ་ཐུབ་པས་ན། དེའི་ཚོད་ཀྱིས་ཡང་ཆོས་ལུགས་ཆོས་དད་ཀྱི་དབྱེ་འབྱེད་ཀྱི་ལྟ་བ་དེ་མ་ཡོང་ཡས་ཀྱི་ཐབས་ཤེས་ཡོད་རེད། དེ་ཚོ་དང་པོ་ནས་ཁོ་རིམ་པ་འགྲོ་སྟངས་རེད་བ། དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཁོ་བསླབ་སྟངས་ཅིག་རེད་བ། མི་སོ་སོའི་ཆོས་བརྒྱུད་དེ་སོ་སོས་བདག་པོ་མ་བརྒྱབ་ད་ཟེར་གྱི་ཡོད་མ་རེད་བ། ད་མི་སོ་སོ་སྒེར་གྱི་ཉམས་ལེན་སྒང་སླེབས་ཡོང་དུས་ག་ལ་དབང་ལུང་མན་ངག་གི་བརྒྱུད་པ། ལྷག་པར་དུ་རྡོ་རྗེ་ཐེག་པའི་གསང་སྔགས་བླ་མེད་ཀྱི་འདི་སྒང་འགྲོ་དུས་ག་ལ་དབང་ལུང་མན་ངག་གཞི་བཞག་བྱས་འགྲོ་དགོས་དུས་ག་ལ་བརྒྱུད་པ་ཅིག་སླེབས་སླེབས་པ་རེད་བ། ད་འདི་ཚོའི་ཁྲིད་ཡ་ཙམ་སླེབས་དུས་ག་ལ་མི་ཡིན་ན་ཆོས་བརྒྱུད་ཐུན་མོང་མ་ཡིན་པ་ཞིག་ཏན་ཏན་སླེབས་ཡོང་གི་རེད། མན་ངག་ཐུན་མོང་མ་ཡིན་པ་ཞིག་སླེབས་ཡོང་གི་རེད་བ། ད་མང་པོ་ཅིག་ནང་ཆོས་ཉན་ག་ཡོང་དུས་ག་ལ་ཁོ་ཚོ་ལ་ཁྱད་པར་ག་གེ་ཡོད་མ་རེད་བ། དགེ་ལུགས་ཡིན། ས་སྐྱ་ཡིན། བཀའ་བརྒྱུད་ཡིན། ཁོ་ཚོ་བུ་རི་ཙམ་ཉན་ག་ཡོང་གི་ཡོད་རེད་མ་གཏོགས་རེད་བ། ཁོ་ཚོ་ནང་པ་ལ་དོ་སྣང་བྱས། ནང་ཆོས་ཀྱི་ཐོག་ནས་སེམས་ལ་ཕན་གི་རེད་བསམ་བྱུང་གི་ཡོད་རེད་མ་གཏོགས། ཁོ་འདི་དགེ་ལུགས་པ་ལ་ཞེན་ཁོག་ཡོད་མ་རེད། ས་སྐྱ་ལ་ཞེན་ཁོག་ཡོད་མ་རེད། རྙིང་མ་ལ་ཞེན་ཁོག་ཡོད་མ་རེད། བཀའ་བརྒྱུད་ལ་ཞེན་ཁོག་ཡོད་མ་རེད་བ། དང་པོ་ཡོང་དུས་ག་ལ་རེད་བ། ད་འདི་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཁྱད་པར་འདུག་ཇི་ཙམ་གྱི་ཐུན་མོང་བའི་གཞི་དེ་ཡག་པོ་བཏིང་ཐུབ་པས་ན། ཨ་ནི་ཆོས་བརྒྱུད་ཆོས་ལུགས་འདིའི་ནང་ལོགས་ལ་ཡོད་ག་ས་དེ། ཆོས་ཚོགས་འདིའི་ནང་ལོགས་བསྡད་མཁན་མི་དེ། ཨ་ནི་མི་གཞན་དག་དང་འབྲེལ་བ་བྱས་ལས་ཁྱད་པར་ཡོད་རེད། གཞན་ཡང་ཕྱི་རྒྱལ་དུ་བ་ལས་ག་ལ་གང་འཚམ་གྱི་ཆོས་ལུགས་ཐ་དད་ཀྱི་ལྟ་བ་དེ་ག་ལ་གང་འཚམ་སླེབས་ཡོང་གི་འདུག་བ། དེ་ང་རང་ཚོ་བོད་པ་ཚོའི་ལྟ་བ་དེ་འཁྱེར་འགྲོ་བས་ན། ཨ་ནི་དགེ་ཕྲུག་ལ་ལྟ་བ་དེ་གོས་འགྲོ་གི་རེད་བ། ཨ་ནི་དགེ་ཕྲུག་ལ་ལྟ་བ་དེ་གོས་ཡོང་དུས་ག་ལ་གང་འཚམ་གྱི་ཡང་བོད་པའི་ཅིག་ནང་པའི་ཆོས་ཚོགས་དེ་ཚོ་ནང་ལ་ཡ་ཆོས་ལུགས་ཐ་དད་ཀྱི་ལྟ་བ་དེ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བ། ཕྱི་རྒྱལ་ཚོ་ནང་ལོགས་ལ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བ། ད་དེ་མ་ཡོང་ཐབས་ཤེས་ཡོད་ན་མེད་ན་དེ་བསླབ་སྟངས་དེ། ནང་ཆོས་ཐོག་མར་ངོ་སྤྲོད་བྱས་པའི་སྐབས་ལ་ཐུན་མོང་བའི་སྒང་ལ་འགྲོ་བྱས་འདུག་བརྩིགས་བཞག་གི་ན་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་སོ་སོ་གི་ཉམས་ལེན་ལས་ཁྱད་པར་ཆེ་ཡོད་རེད། གང་ལྟར་ཅིག་ཐུན་མོང་བའི་ཉམས་ལེན་མང་པོ་ཅིག་ཉིན་རེ་ཉིན་རེ་ལག་ལེན་བསྟར་ཡ་ལ་ཡ་ལས་སླ་ཡོད་རེད་བ། ཐུན་མོང་མ་ཡིན་པའི་མན་ངག་དེ་གྱིས་དེ་ཡང་ཁོ་ཁ་ཚ་དགོས་གཏུགས་ཀྱི་སྐད་ཆ་རེད་བ། ད་འདི་ཡང་གནད་འགག་ཅིག་རེད་ཤག་དེ་གཅིག།